བ་གངས་ཅན་པའི་གླེང་སྟེགས་ཀྱི་ནང་ལོགས་ལ་བཞུགས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཉི་མ་ཁ་ཤས་ཀྱི་སྔོན་ལ་ཚོགས་པ་འདི་གི་ཚོགས་གཙོ་ལགས་ནས་ང་ལ་ཡིན་གཅིག་མིན་གཉིས་སྐད་ཆ་ཅིག་བཤད་དགོས་རེད། བརྗོད་གཞི་ག་རེ་ཡིན་ན་ཁྱད་པར་མེད། ཁྱོད་རང་གིས་བདམས་པའི་ཐོག་ནས་ཡིན་གཅིག་མིན་གཉིས་ཅིག་བཤད་དགོས་རེད་ཟེར་ནས་གསུང་གི་འདུག་སྤྱིར་བཏང་ང་རང་གི་མི་ཚེ་ཕྱེད་ཀ་དེ་ཆོས་ཀྱི་ཐོག་ལ་སློབ་སྦྱོང་བྱས་ནས་རྫོགས་སོང་བ་ཅིག་རེད། བར་ལམ་ཅིག་ལ་ད་ཆོས་བཤད་མཁན་དེ་ལག་ཐོགས་པ་མེད་པ་ཅིག་ཡོད་ཡིན་དུས། དེ་གམ་ནས་འཚང་ཁ་རྒྱབ་དགོས་འདྲ་བོ་སྐད་མི་འདུག་བསམ་ནས། སྟོང་ཆ་འདྲ་བོ་ག་བ་འདུག་བལྟས་ནས། ཁ་ཏོ་སོ་ཏོ་འདྲ་བོ་བལྟས་ནས་སོང་བསྡད་པ་རེད། དེ་ཡིན་དུས་ད་རེས་ངས་ཆོས་ཕྱོགས་ནས་ཅིག་ཞུས་བཞག་པ་ཡིན་ན་ཟེར་ནས། ཁོང་ལ་ཞུས་པ་ཡིན་ཏེ། ད་དེ་གི་རྗེས་ལ་དྲ་གྲོགས་ཁ་ཤས་ཅིག་གིས། ཚོགས་པ་དེ་ཧ་ཅང་གི་མི་འབོར་མང་པོ་རེད། འཁྲུག་ཆ་དོད་པོ་རེད། ཆབ་སྲིད་ཀྱི་ཐོག་ལ་ཞུ་བ་འཁྲུག་ཆ་དོད་པོ་ཡོད་རེད། དེ་ཡིན་དུས་ད་ལྟའི་ཆ་ལ་རྩོད་གཞི་ཆེ་ཤོས་དང་ཛ་དྲག་ཆེ་ཤོས། ད་ལྟའི་ཆ་ལ་བོད་རྒྱ་ནག་གི་ཆ་ཤས་ཡིན་དང་མིན་དང་། ཡང་ན་བོད་དེ་རང་བཙན་ཡིན་དང་མིན། ད་ལྟའི་ཆ་ལ་འོ་དེ་གི་ཐོག་ལ་ཅིག་བཤད་ཐུབ་པ་ཡིན་ན་ཡག་པོ་ཡོད་ས་རེད་ཟེར་ནས་གསུང་གི་འདུག་དེ་ཡིན་དུས་ངས་བསམ་བློ་ཞིབ་ཕྲ་བཏང་དུས་དེ་གནད་འགག་ཅིག་འདུག་སྟེ། བྱས་ནས་ང་རང་འདི་ཚོའི་ཐོག་ལ་སྤྱིར་བཏང་གི་ཆ་ནས་གོ་རྟོགས་འདྲ་བོ་དེ་ཞན་པོ་རེད། གཉིས་པ་དེ་ད་ལྟའི་ཆ་ལ་བོད་རྒྱ་ནག་གི་ཆ་ཤས་ཡིན་དང་མིན་དེ་གི་སྐད་ཆ་དེ་བཤད་པ་ཡིན་ན། ཡང་དེ་གོ་བ་འདྲ་བོ་འདྲ་མི་འདྲ་ལེན་ནས། དང་པོ་ནས་ཨ་མཆོག་གཏན་ནས་མ་ཉན་པ། འདི་འདྲའི་ཅིག་གི་ཐོག་ནས་ངས་བཤད་ཁ་བྱས་བསྡད་པ་ཡིན་ན་ཁོ་འཕྲོ་བརླག་འདྲ་བོ་ཆགས་ཡག་གི་ཉེན་ཁ་ཅིག་ཡོད་ས་རེད་བསམ་སོང་། དེ་ཡིན་དུས་ད་མཐའ་མ་དེ་ང་རང་གིས་ག་རེ་བདམས་པ་ཡིན་ཟེར་ན། ད་ལྟའི་ཆ་ལ་བོད་དེ་རང་བཙན་ཡིན་དང་མིན། འོ་དེ་གི་ཐོག་ལ་བསམ་ཚུལ་ཅིག་ཞུས་བཞག་པ་ཡིན་ན། ད་ལྟའི་ཆ་ལ་བོད་རྒྱ་ནག་གི་ཆ་ཤས་ཡིན་དང་མིན་ཟེར་ཡ་དེ་ཡང་ཤུགས་མ་ཐོབ་ཀྱི་བསམ་བློ་བཏང་ས་ཅིག་དང་། དེ་ལས་གོ་བ་འདྲ་བོ་ཅིག་ལེན་ཐུབ་ཡ་ཅིག་ཆགས་ཀྱི་རེད་བསམ་ནས། ད་ལྟའི་བཤད་ཡ་འདྲ་བོ་དེ་གཏན་འཁེལ་ནས་ད་དེ་རིང་ངས་མ་སོ་སོའི་བསམ་ཚུལ་འདྲ་བོ་ཏོག་ཙམ་ཅིག་བཤད་རེད། ད་དེ་བཤད་ཡ་ལ་ཐོག་མར་སྔོན་དུ་འགྲོ་དགོས་དང་། དེ་བཤད་ཡ་གི་ཆ་ལག་འདྲ་བོ་ཁ་ཤས་ཅིག་ཡོད་པའི་བཟོ་རེད་ཤག་དེ་ནང་ལོགས་ནས་གནད་འགག་འདྲ་བོ་གཅིག་འདི་མིན་འགྲོ་བསམ་སོང་། ང་ཚོ་སྔོན་མ་རང་ལམ་སྦྱངས་བསྡད་པའི་སྐབས་སུ་ཡིན་ན་ཡིན་དགོས་དང་ཡོད་དགོས་ཟེར་བྱེད་མཁན་གཉིས་ཁྱད་པར་ཆེ་གི་རེད། དེ་གནད་འགག་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། རྗེས་སུ་སྤྱི་ཚོགས་ནང་ལོགས་ནས་ཉམས་མྱོང་བསགས་དོ་སྣང་བྱས་བསྡད་དུས། ཁྲིམས་ལུགས་ཀྱི་ནང་ལོགས་ལ་དེ་གནད་འགག་ཅིག་ཆགས་བསྡད་ཀྱི་འདུག་ད་དེ་མ་ཡིན་པ་སྤྱིར་བཏང་གི་མི་ཚེ་ནང་ལོགས་དང་ཉིན་རེའི་འཚོ་བ་གི་ནང་ལོགས་ལ་ཡིན་དགོས་ཡོད་དགོས་གཉིས་ཀྱི་ཞེ་པོ་ཞེ་པོ་ཁྱད་པར་གང་མེད་བསྡད་པ། དེ་ལ་བརྟེན་ནས་མི་མང་པོ་ཅིག་གིས་དེ་ཁྱད་པར་དེ་འབྱེད་ཀྱི་མེད་པ། འབྱེད་དགོས་ཡག་དོན་དག་ཡང་མེད་པ། འབྱེད་རྒྱུ་ཡོད་པ་ཡང་ཧ་མ་གོ་བ། འོ་དེ་འདྲའི་གི་གནད་འགག་ཅིག་ཡོད་ས་རེད་བསམ་སོང་། ད་དེ་གི་གནས་སྟངས་ཀྱི་འོག་ནས་ད་ལྟའི་ཆ་ལ་བོད་རང་བཙན་མེད་པ་དང་བོད་རང་བཙན་ཤོར་བ་ཡིན་པ་དེ་གི་རྒྱུ་མཚན་ཡང་དེ་ལ་བསམ་བློ་བཏང་ནས་ཨ་ནི་ད་ལྟའི་ཆ་ལ་བོད་རང་བཙན་མ་ཡིན་ཟེར་ཡ་དང་ད་ལྟའི་ཆ་ལ་བོད་རང་བཙན་མ་རེད་ཟེར་ཡ་གི་སྐད་ཆ་དེ་ཡོང་གི་ཡོད་ས་རེད་བསམ་འདུག་ཁ་ཤས་ཀྱིས་ཡང་རོགས་པ་འདྲ་བོ་བཏང་ནས་དེ་ལབ་ཡ་ཡོད་རེད། བོད་རང་བཙན་ཡིན་ཟེར་ཡ་དེ་ལོ་རྒྱུས་ཐོག་ལ་ཡིན་ཟེར་གྱི་ཡོད་རེད་མ་གཏོགས་ད་ལྟ་ཡིན་ཟེར་གྱི་ཡོད་མ་རེད་ཟེར་ཡ་འདྲ་བོ་དེ། འབྲུ་མནན་ནས་སོ་སོའི་འདོད་ཕྱོགས་དེ་འགེབས་སྲུང་བྱེད་ཡ་གི་འགྲོ་སྟངས་ཅིག་ཡོད་རེད། ཡིན་ན་ཡང་ང་ཚོ་ཞིབ་ཕྲ་བསམ་བློ་བཏང་བ་ཡིན་ན། ཁྱད་པར་གང་ཡང་མ་སྦྱར་བ་ཡོད་དང་ཡིན་དང་རེད་དང་མ་རེད་ཟེར་ཡ་དེ་གཞི་བཟུང་ས་འདྲ་བོ་དེ་ག་རེད་ཟེར་ན་དུས་གསུམ་གྱི་ནང་ལོགས་ནས་ད་ལྟ་བ་དེ་གཞི་བཟུང་ནས་བཤད་དགོས་ཀྱི་ཡོད་རེད། དེ་མ་གཏོགས་འདས་མ་འོངས་གཞི་བཟུང་ནས་ཡོད་དང་ཡིན་དང་རེད་དང་མ་རེད་ཟེར་ནས་བཤད་ཡག་གི་ལུགས་སྲོལ་མེད་པ་རེད་ལ། དེ་བཤད་པ་ཡིན་ན་ཡང་ཁུངས་འཁྱོལ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་བོད་རང་བཙན་ཡིན་ཟེར་ལབ་པ་ཡིན་ན་དུས་གསུམ་གྱི་ནང་ལོགས་ནས་ད་ལྟ་ཡིན་དགོས་ཀྱི་ཡོད་རེད། ད་ལྟ་ཡིན་ན་ཡིན་ཟེར་ལབ་ཆོག་གི་ཡོད་རེད་མ་གཏོགས་ཀྱི། འདས་པའི་དུས་ལ་ཡིན་པ་དང་ཨ་ནི་ཡང་མ་འོངས་པ་ལ་འབྱུང་འགྱུར་ཡིན་པའི་རྒྱུ་མཚན་གྱིས་ཁྱད་པར་གང་ཡང་མ་བྱས་པའི་ཐོག་ནས་ཡིན་ཟེར་ལབ་ཡ་དེ་འགྲིག་གི་ཡོད་མ་རེད། ང་ཚོ་མི་གཅིག་ལ་ཆ་མཚོན་ནས་བཤད་པ་ཡིན་ན། ད་དཔེ་ཟེར་དེ་ཡོངས་གྲགས་ཆེ་ཅིག་དགོས་ཡོད་རེད། ཟམ་གདོང་རིན་པོ་ཆེ་ལ་ཆ་མཚོན་པ་ཡིན་ན། ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་རེད་པས་ཟེར་ན། མ་རེད་ཟེར་དགོས་རེད་བ། ད་ལྟའི་ཆ་ལ་ཟུར་པ་རེད་དེ་ཡོད་ཡིན་ཙང་བཀའ་བློན་ཁྲི་ཟུར་ཟེར་ནས་ལབ་དགོས་རྒྱུ་མཚན་དེ་རེད་བ། ཡུལ་ལུང་པ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། འདས་པའི་དུས་ལ་རང་བཙན་ཡིན་བསྡད་པ་ད་ལྟ་རྒྱལ་ཁབ་ཅིག་གི་འོག་ལ་ཆ་སྙོམས་དུ་བསྡད་བཞག་པའི་ཡུལ་གྲུ་མང་པོ་ཞེ་དྲག་ཡོད་རེད། ད་ལྟའི་གི་རྒྱ་གར་གཅིག་པོ་ལ་ཆ་མཚོན་པ་ཡིན་ན་འདས་པའི་དུས་སངས་རྒྱས་ཞལ་བཞུགས་ཀྱི་དུས་ལ་རྒྱ་གར་ནང་ལོགས་ལ་རྒྱལ་ཕྲན་མང་པོ་ཞེ་དྲག་ཡོད་རེད་བ། དེ་ཚོ་ཚང་མ་དེ་སྐབས་དེའི་ཚེ་དེའི་དུས་རང་བཙན་རེད། ཡིན་ན་ཡང་སྤྱིར་བཏང་གི་ཆ་ནས་ས་ཆ་དེ་ཚོ་དེ་རང་བཙན་རེད་པས་ཟེར་ན་ང་ཚོས་མ་རེད་ཟེར་དགོས་རེད་བ། ག་རེ་བྱས་ནས་ད་ལྟའི་ཆ་ལ་མིན་པ་ཡིན་ཙང་དེ་གི་རེད། དེ་ལྟར་དེ་ཡིན་དུས་རེད་དང་མ་རེད་ཡིན་དང་མིན་ཟེར་ཡག་གི་སྤྱིར་བཏང་ཆ་ནས་སྤྱི་བཤད་ཅིག་ཡོད་པ་དེ་གཞི་བཟུང་ས་དེ་ནི་ད་ལྟའི་གི་དུས་ཚོད་དེ་གང་ཡིན་པ་དེ་ལ་གཞི་བཞག་ནས་བཤད་གི་ཡོད་པ། དུས་གསུམ་གྱི་ནང་ལོགས་ནས་མཆོག་ཏུ་གྱུར་པ་ཟེར་ན་མི་འདུག་ད་དབང་བཙན་ཤོས་འདྲ་བོ་དེ་ད་ལྟ་བ་ཟེར་དེ་ཆགས་བསྡད་ཡོད་རེད་བ། འོ་དེ་འགྲོ་སྟངས་འདྲ་བོ་གཅིག་རེད། གཉིས་པ་དེ་ད་ལྟ་ང་ཚོ་བོད་དེ་རྒྱ་ནག་གི་ བཙན་བཟུང་བྱས་པའི་ཡུལ་གྲུའམ་རྒྱལ་ཁབ། ཡང་ན་བཙན་འཛུལ་བྱས་པ་དང་ད་ལྟའི་ཆ་ལ་བཙན་དབང་འོག་ལ་ཡོད་རེད་ཟེར་བ་དེ་ཁ་གཅིག་གྲགས་འདྲ་བ་ཅིག་ཆགས་བསྡད་ཡོད་རེད་བ། དེ་ལྟར་དེ་ཡིན་དུས་བཙན་འཛུལ་དང་བཙན་དབང་དང་བཙན་བཟུང་ཟེར་ཚིག་དེ་ག་རང་གི་ནུས་པ་དེ་གིས་བཙན་བཟུང་བྱེད་པའི་ཡར་སྔོན་གྱི་གནས་བབ་གང་ཡོད་པ་དེ་རང་འཇགས་བསྡད་ཡོད་པ་དེ་ཚིག་དེ་གིས་ཤུགས་ཀྱིས་གོ་ཐུབ་ཡོད་རེད། དེ་ཙང་ང་ཚོས་བོད་རང་བཙན་ཡོད་མ་རེད། བོད་རང་བཙན་ཤོར་བ་རེད་ཟེར་ཡོང་དུས་ད་ལྟའི་ཆ་ལ་བོད་རང་བཙན་མ་ཡིན་པ་འདྲ་བ་ཅིག་གོ་ཡོང་བ་དེ་ཡོད་དགོས་དང་ཡིན་དགོས་ཀྱི་ཁྱད་པར་མ་ཤེས་པ་དང་དགོངས་པ་མ་བཞེས་པའི་གི་རྟགས་ཆགས་ཀྱི་ཡོད་རེད། ཡོད་དགོས་དང་ཡིན་དགོས་ཟེར་ཡ་དེ་ངས་དཔེ་མཚོན་ཅིག་བཤད་པ་ཡིན་ན་དེ་ཡང་རིག་པ་རྒྱས་ཡ་ལ་དེ་ཚོ་ཕན་གྱི་རེད་བསམ། ཡོད་ན་ཡིན་པས་མ་ཁྱབ། ད་ཁྱབ་མ་ཁྱབ་དང་མཐར་ཕྱིན་དེ་ཚོ་དེ་ཕར་བཞག་ནས་ང་ཚོ་རྒྱུན་ལྡན་གྱི་སྐད་ཆ་ནང་བཞིན་བཤད་པ་ཡིན་ན། ཡོད་ན་ཡིན་དགོས་ཀྱི་མ་རེད། རྟ་དཀར་པོ་ཡོད་རེད་དེ་རྟ་དཀར་པོ་མ་རེད། དཀར་པོ་ཡིན་ན་ཁ་དོག་ཡིན་དགོས་རེད། ཁ་དོག་ཡིན་ན་བེམ་པོ་ཡིན་དགོས་རེད། རྟ་ཟེར་ཡ་དེ་ལྡན་མིན་འདུ་བྱེད་སེམས་ཅན་སྲོག་ཆགས་ཅིག་རེད་དེ་ཁ་དོག་མ་རེད། དེ་ག་ནང་བཞིན་ཡིན་ན་ཡོད་དགོས་ཀྱི་མ་རེད། རྟག་པ་ཁོ་ན་ཡིན་ཀྱང་རྟག་པ་ཁོ་ན་མེད། རྟག་པ་ཅིག་ཡིན་ཕྱིན་ཆད་ལ་རྟག་པ་ཁོ་ན་ཡིན་དགོས་རེད་དེ་རྟག་པ་ཁོ་ན་ཡོད་མ་རེད། དེ་ག་ནང་བཞིན་ད་དངོས་པོ་ཁོ་ན་ཡོད་མ་རེད་ཟེར་གི་ང་ཚང་མ་རང་དྲན་ནས་འདུག་སེ་ཡིན་དང་ཡོད་ཀྱི་ཁྱད་པར་དེ་གཞི་དངོས་པོའི་གནས་ལུགས་ཞིབ་ཕྲ་གི་སྟེང་ནས་ཕར་ཡོང་སྐབས་སུ་ཁྱད་པར་ཞེ་པོ་འགྲོ་གི་ཡོད་རེད། དེ་ལྟར་དེ་ཡིན་དུས་ཡོད་དང་ཡིན་གྱི་ཁྱད་པར་དེ་ཞེ་པོ་ཅིག་ཡོད་བསྡད་པ། ད་ལྟའི་ཆ་ལ་བོད་རང་བཙན་མེད། ཤོར་སོང་། ཡིན་ན་ཡང་ད་ལྟའི་ཆ་ལ་བོད་རང་བཙན་ཡིན། བོད་རང་བཙན་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ད་ལྟའི་ཆ་ལ་བོད་དེ་ཁོ་ཚོས་བཙན་བཟུང་བྱས་བསྡད་ཡོད་རེད། སྔོན་ནས་རང་བཙན་ཡིན་པ་གང་ཞིག་ལ་བཙན་བཟུང་བྱས་པ་ཡིན་ན་ཇི་སྲིད་དུ་བཙན་བཟུང་བྱས་པ་དེ་སྲིད་དུ་རང་བཙན་གྱི་ངོ་བོ་དེ་བརླག་གི་ཡོད་མ་རེད། སྔོན་ནས་རྒྱུ་དེ་གི་བདག་པོ་ང་ཡིན་ན་ཁོས་བཙན་འཕྲོག་བྱས་པ་དེ་སྲིད་དུ་རྒྱུ་དེ་ཁོའི་ལག་པ་ལ་ཡོད། ཁོས་བེད་སྤྱོད་བཏང་བསྡད་ཀྱི་ཡོད་པ་ཡིན་ན་ཡང་རྒྱུ་དེ་ང་གི་རེད་བསྡད་ཡོད་རེད། ང་ལ་ཡོད་རེད་ཟེར་ན་ང་ལ་ཡོད་མ་རེད། ཁོས་འཕྲོག་སོང་བ། ཁོའི་ལག་པ་ལ་ཡོད་རེད་མ་གཏོགས་ངའི་ལག་པ་ལ་ཡོད་མ་རེད། ཡིན་ན་ཡང་དེ་སུའི་རེད་ཟེར་ན་ངའི་རེད་ཟེར་གི་རེད་བ། དེ་ང་གི་ཡིན་ཟེར་གི་རེད་བ། ང་གི་ཡིན་དེ་ང་ལ་མེད། ཁོས་འཕྲོག་སོང་། དེ་རེད། བོད་དེ་ད་ལྟའི་ཆ་ལ་རང་བཙན་ཡིན་དེ་རང་བཙན་མེད། ཁོས་འཕྲོག་སོང་། དེ་ལྟར་འདུག་སེ་བྱས་ནས་མར་འགྲོ་སྟངས་དེ་ཡོང་གི་ཡོད་རེད། ད་གནད་འགག་ཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་ལྟའི་ཆ་ལ་བོད་རང་བཙན་མ་ཡིན་ན། ད་ལྟའི་ཆ་ལ་བཙན་བྱོལ་བོད་གཞུང་དེ་ཁྲིམས་མཐུན་གྱི་གཞུང་དེ་ཆགས་ཀྱི་ཡོད་མ་རེད། ད་ལྟའི་ཆ་ལ་བོད་དེ་རྒྱ་ནག་གི་ཆ་ཤས་ལྟ་བུ་ཅིག་ཡིན་པ་ཡིན་ན་ད་ལྟའི་ཆ་ལ་བཙན་བྱོལ་བོད་གཞུང་དེ་ཡང་རྒྱ་ནག་གི་ཆ་ཤས་སུ་གྱུར་པའི་བོད་གཞུང་གི་ད་ས་གནས་ཀྱི་བོད་གཞུང་ཅིག་ཆགས་འགྲོ་གི་རེད། དེ་ནི་རྒྱ་གི་ས་གནས་སྲིད་གཞུང་ཟེར་གྱི་བ། དེ་སྐོར་དེ་ད་རྒྱལ་སྤྱིའི་གི་ཁྲིམས་ལུགས་རིག་པའི་མཁས་དབང་དེ་ཚོ་གིས་གསུངས་བཞག་པའི་གི་ལུང་དང་དཔེ་བརྗོད་མང་པོ་ཡོད་རེད། ཡིན་ན་ཡང་ད་ང་རང་ཚོ་བོད་པ་ལ་ནད་བརྒྱ་སྨན་གཅིག་ཟེར་ན་མི་འདུག་ད་ཚང་མ་གི་ཐུན་མོང་དུ་ཁས་ལེན་ཐུབ་ཡག་གི་ད་ངས་ལུང་ཁ་ཤས་ཅིག་དྲངས་པ་ཡིན་ན་དེ་མཐུན་འགྲོ་གི་རེད་བསམ་འདུག་དེ་ལུང་དེ་མ་དྲངས་པ་ཡིན་ན་ད་ལྟ་ངས་བཤད་བསྡད་པ་དེ་ཚོ་མང་པོ་ཅིག་གི་ཨ་མཆོག་ནང་འགྲོ་གི་མ་རེད་ལ། ཕལ་ཆེར་དེ་གི་ཐོག་ལ་དགོངས་པ་བཞེས་ནས་དེ་བྱེད་ཀྱི་མ་རེད་བསམ་འདུག་ད་ངས་ལུང་དེ་ཚོ་གཅིག་བསྟན་པ་ཡིན་ན། ཨ་ནི་དེ་གཅིག་མཐོང་བའི་ཐོག་ནས་ཡང་བསྐྱར་ངས་བཤད་པའི་སྐད་ཆ་དེ་ཚོ་ལ་མགོ་ནས་བསྐྱར་ལྡབ་ཅིག་བྱས་ཉན་པ་ཡིན་ན། ཏན་ཏན་ཡང་གོ་བ་གསར་པ་ཅིག་རག་གི་རེད་བསམ་སོང་། དེ་ཡིན་དུས་ངས་ད་ལུང་ཁ་ཤས་ཅིག་མར་ཕུལ་ཡ་ཡིན། གོ་བ་གསར་པ་ཅིག་རག་གི་རེད་བསམ་སོང་། དེ་ཡིན་དུས་ངས་ད་ལུང་ཁ་ཤས་ཅིག་མར་ཕུལ་ཡ་ཡིན། ལུང་དང་པོ་དེ་འདི་ཡིན། འདི་རྒྱལ་བ་རིན་པོ་ཆེ་མཆོག་གིས་ཕྱི་ལོ་1985 ཟླ་5་པའི་ཚེས་29་གི་ཉིན་མོ་དེ་རྒྱ་གར་གྱི་སྲིད་བློན་ར་ཇིབ་གྷན་དྷི་ལ་ཕུལ་བའི་སྙན་ཞུ་གི་ཡི་གེ་ཅིག་རེད་ཤག་དེ་གི་ནང་ལོགས་ལ་ག་རེ་འཁོད་ཡོད་རེད་ཟེར་ན། བོད་ནི་ད་དུང་ཡང་རྒྱ་དམར་གྱི་ཁྲིམས་འགལ་འོག་བཙན་བཟུང་བྱས་པའི་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན། དེ་རེད། དེར་བརྟེན། རྒྱལ་སྤྱིའི་ཁྲིམས་ལུགས་ལྟར་བཙན་བྱོལ་དུ་ཡོད་པའི་བོད་གཞུང་དེ་བོད་དང་བོད་མིའི་ཁྲིམས་མཐུན་གྱི་གཞུང་ཡིན་པ་ང་ཚོས་ངོས་འཛིན་བྱེད་ཀྱི་ཡོད། དེར་བརྟེན་མན་ཆད་དེ་ད་ལྟ་ཡང་མར་སྦྱར་ན་འགྲིག་གི་འདུག་བོད་ནི་ད་དུང་ཡང་། ད་དུང་ཡང་ཟེར་ཡ་དེ་གོ་རྒྱུ་ཆེན་པོ་ཡོད་རེད་ད། འདས་པའི་དུས་སུ་མ་ཟད་ད་དུང་ཡང་ཟེར་ཡང་སྒྲ་དེ་བསྡུས་པའི་ཚིག་རེད་བ། རྒྱ་དམར་གྱི་ཁྲིམས་འགལ་འོག་བཙན་བཟུང་བྱས་པའི་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན། ཚིག་ཐག་ཆོད་པོས་གསུངས་ཡོད། ཞིང་ཟེར་ཡ་དེ་མཚམས་སྦྱར་བའི་ལྷག་བཅས་ཀྱི་ཕྲད་རེད་བ། དེ་ཁོ་འོག་མ་དེ་ཡང་འདྲེན་ཡག་གི་ཆེད་དུ་མཚམས་སྦྱར་གྱི་ཕྲད་ཅིག་སྨོས་བཞག་པ་རེད། དོན་དག་དེ་ད་དུང་ཡང་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་ཟེར་ནས་འདི་རྒྱལ་བ་རིན་པོ་ཆེ་གིས་གསུངས། རྒྱལ་བ་རིན་པོ་ཆེ་གི་མཛད་རྣམ་རྒྱ་ཆེན་སྙིང་རྗེའི་རོལ་མཚོ་གི་ནང་ལོགས་ལ་འཁོད་བསྡད་པ་དེ་རེད། དེ་ནས་ལུང་གཉིས་པ་དེ། South China Morning Post གི་ནང་ལོགས་ལ་འཁོད་བསྡད་པ། གསར་ཁང་དེ་གི་གསར་འགོད་པས་རྒྱལ་བ་རིན་པོ་ཆེ་ལ་བཅར་འདྲི་ཞུས་བཞག་པ། བཅར་འདྲི་དེ་1985 ཟླ་8་པའི་ཚེས་26་ཉིན་མོ། གསར་ཁང་གི་ནང་ལོགས་ལ་ཐོན་བསྡད་པ་གཅིག་ལ་ག་ཡོད་རེད་ཟེར་ན། ད་དྲི་བ་གཅིག་གི་ལན་རེད། ཞིབ་ཕྲ་གཟིགས་དགོས་ཀྱི་ཡོད་པ་ཡིན་ན་ངས་དཔེ་མཚོན་འོག་ལ་པར་རྒྱབ་བཏང་ཡོད། དེ་ནི་མ་གཟིགས་རྒྱུ་བྱེད། ད་ལྟ་སྐབས་སུ་བབ་པ་དེ་ག་རེད་ཟེར་ན། གཞི་རྩའི་བོད་རྒྱལ་ཁབ་དེ་ད་དུང་ཡང་རང་བཙན་བྱས་ནས་གནས་ཡོད་པ་རེད། ད་དུང་ཡང་། 1985 ལོ་སྐད་ཆ་རེད་ད། 85 ལོ་ཡང་ གཞི་རྩའི་ཆ་ནས་བོད་དེ་རང་བཙན་བྱས་ནས་གནས་ཡོད་ཟེར། དེ་རང་བཙན་བྱས་ནས་གནས་ཡོད་ཟེར་བ་དེ་རང་བཙན་ཡོད་ཟེར་བའི་དོན་དག་མ་རེད། རང་བཙན་ཡིན། རང་བཙན་ཡིན་བཞིན་པའི་གནས་བབ་དེ་བསྡད་ཡོད་གནས་ཡོད་ཟེར་གྱི་ཡོད་རེད། ལུང་གསུམ་པ་དེ། ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་སྡེ་ཚན་གྱི་ནང་ལོགས་ལ་རྒྱལ་བ་རིན་པོ་ཆེས་གསུངས་བཞག་པ་ཅིག་འདི་ཁ་ཤས་ཀྱིས་གྲོས་ཚོགས་འོག་མ་གི་འགྲོ་བ་མིའི་ཐོབ་ཐང་གི་དེ་གི་ནང་ལོགས་ལ་གསུངས་པ་རེད་ཟེར་དེ་མི་འདུག་ད་དེ་ནི་གསུང་ས་གི་ཡུལ་དེ་གོང་འོག་ཙམ་ཅིག་མ་གཏོགས་ཉི་མ་གཅིག་ལ་གསུང་དུས་གསུང་རྒྱུ་བ་དེ་གཅིག་པ་འདྲ་བོ་ཅིག་མེད་འགྲོ་བསམ་གི་འདུག་དེ་ངས་ཞིབ་ཕྲ་བཏང་བ་མ་རེད། ཁྱེད་རྣམ་པས་གཟིགས་དགོས་པ་ཡོད་ཡིན་ན་སྐབས་དེ་དུས་ཀྱི་གསུང་འཕྲིན་ཆ་ཚང་ཡང་འདུག་ལ། ཨ་ནི་ཚུར་བཀོད་བཞག་པ་ད་ལྟ་མཛད་རྣམ་རྒྱལ་སྤྱིའི་སྙིང་རྗེ་རོགས་ཚོགས་ཀྱི་ནང་ལོགས་ལ་འདུག་དེ་ག་དུས་གསུངས་པ་རེད་ཟེར་ན། 1987ཟླ་9པའི་ཚེས་21གི་ཉིན་མོ་དེ་གསུངས་པ་རེད། ག་རེ་གསུངས་པ་རེད། འཛམ་གླིང་རྒྱལ་སྤྱིའི་ཁྲིམས་ལུགས་ལྟར་བྱས་ན་བོད་དེ་ཁྲིམས་འགལ་གྱི་བཙན་བཟུང་འོག་གནས་ཡོད་དེ། ད་ལྟ་ཡང་རྒྱལ་ཁབ་རང་བཙན་གྱི་ངོ་བོ་མ་བརླག་པར་རང་སོར་གནས་ཡོད། ད་ལྟ་ཡང་འདས་པའི་དུས་སུ་མ་ཟད་ད་ལྟ་ཡང་རང་བཙན་གྱི་ངོ་བོ་བརླག་མེད། རང་སོར་གནས་ཡོད། རང་སོར་ཟེར་དུས་59སྔོན་གྱི་གང་ཡིན་པ། ང་ཚོ་ལོ་རྒྱུས་ཐོག་རང་བཙན་ཡིན་ཟེར་གྱི་འདུག་དེ་རང་སོར་གནས་ཡོད་ཟེར། འདི་གི་ནང་ལོགས་ནས་ངས་ཡང་བསྐྱར་རྩལ་དུ་བཏོན་དགོས་ཀྱི་གང་ཡིན་ཟེར་ན། ད་ལྟ་མང་པོ་ཅིག་གིས་ད་ལྟའི་ཆ་ལ་བོད་དེ་རྒྱ་ནག་གི་བཙན་བཟུང་འོག་ལ་ཡོད་རེད་བ། བཙན་དབང་གིས་ཟིན་ཡོད་རེད་བ། རྒྱུ་མཚན་དེ་ལ་བརྟེན་ནས་ད་ལྟའི་ཆ་ལ་བོད་དེ་རང་བཙན་མ་རེད་ཟེར་ཡ་དང་། ད་ལྟའི་ཆ་ལ་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ཡ་དེ་ཤེས་འདུག་བ། ད་རྒྱལ་བ་རིན་པོ་ཆེ་གསུང་སྟངས་དེ་ལྡོག་ཕྱོགས་རེད་འདུག་བ། བོད་དེ་ད་ལྟའི་ཆ་ལ་རྒྱ་ནག་གི་བཙན་བཟུང་འོག་ལ་ཡོད་པའི་རྒྱུ་མཚན་དེ་རང་གིས་ད་ལྟའི་ཆ་ལ་བོད་དེ་རང་བཙན་གྱི་ངོ་བོ་མ་བརླག་པར་རང་སོར་གནས་ཡོད་པ་དེ་མཚོན་གྱི་རེད་ཟེར། དེ་རེད། དངོས་གནས་ཀྱི་རྒྱལ་སྤྱིའི་གི་ཁྲིམས་ལུགས་རིག་པའི་ལྟ་སྟངས་ཀྱི་འགྲེལ་བཤད་དེ་འདི་རེད། འདི་ཚིག་དེ་གི་གོ་བ་ཡག་པོ་ལོན་གྱི་མི་འདུག་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་ཀྱི་བརྡ་སྤྲོད་མཁས་པ་མང་པོ་ཞེ་དྲག་ཡོད་རེད། ཁོང་རྣམ་པ་ལ་སྐད་ཆ་དྲིས། སླ་རབས་བྱུང་ན་རྒྱལ་སྤྱིའི་གི་ཁྲིམས་ལུགས་རིག་པ་གི་མཁས་དབང་འདི་ཚོ་ལ་བཅར་འདྲི་ཞུས། ང་ཚོ་བོད་ཀྱི་གནས་སྟངས་དེ་ག་འདྲས་ཀྱི་ངོས་འཛིན་བྱེད་དགོས་རེད། ད་ལྟའི་ཆ་ལ་རེད། ད་ད་ལྟའི་གི་ཁྱད་པར་དུ་བྱས་ནས། དུས་ཀྱི་ཁྱད་པར་དུ་བྱས་པའི་ད་ལྟའི་ཆ་ལ་རང་བཙན་ཡིན་ཟེར་དགོས་རེད། རང་བཙན་མིན་ཟེར་དགོས་རེད། རྒྱ་ནག་གི་ཆ་ཤས་ཡིན་ལབ་དགོས་རེད། མིན་ལབ་དགོས་རེད་ཟེར། སྐད་ཆ་དྲིས་ན་འགྲིག་གི་རེད། ད་སྐད་ཆ་དྲི་སྟངས་དེ་ག་རེ་ཟེར་ན། ང་ཚོ་ད་ལྟ་བོད་ཀྱི་འཐབ་རྩོད་ཀྱི་ངོ་བོ་དང་བརྒྱུད་རིམ་ཅིག་གོང་དུ་ཞུས་པའི་རྒྱལ་བ་རིན་པོ་ཆེ་གི་གསུང་སྔོན་ཆད་ད་ངས་འདི་དཔེ་མཚོན་གསུམ་ཡོད་མ་གཏོགས་དེ་དང་ཤས་མཚུངས་པ་དང་དེ་དང་འདྲ་བ་ཚིག་གི་ཐ་སྙད་ཏོག་ཙམ་མ་འདྲ་བ་དེ་འདྲ་ཡོད་པ་ཧ་ཅང་གི་མང་པོ་རེད། དེ་ཡིན་དུས་དེ་ཚོ་གཞི་ལ་བཞག་པ་ཡིན་ན་ང་ཚོ་ག་ལབ་དགོས་རེད་ཟེར་ལབ་དགོས་རེད་མ་གཏོགས། སྤྱིར་བཏང་གི་རང་བཙན་ཡིན་ལབ་དགོས་རེད་མིན་ལབ་དགོས་རེད་ཟེར་ཡ་ཡིན་ན་མི་རེ་རེ་གིས་རེ་རེ་ལབ་དགོས་རེད། དཔེར་ན་ཐེ་ཝན་འདྲ་བ་ཅིག་ཆ་མཚོན་པ་ཡིན་ན་ཐེ་ཝན་རང་བཙན་རེད་ཟེར་མཁན་རྒྱལ་ཁབ་མང་པོ་ཡོད་རེད། སྔོན་མ་རྒྱ་ནག་དང་ཐེ་ཝན་གཉིས་ཀྱི་ནང་ཐེ་ཝན་མང་བ་ཡོད་རེད། དེ་ནས་རྒྱ་ནག་མང་རུ་མང་རུ་མང་རུ་ཅིག་ད་དེང་སང་ཐེ་ཝན་ལ་བཅུ་ཡ་གསུམ་གྱི་མ་གཏོགས་ལྷག་མི་འདུག་བ། ཐེ་ཝན་རང་བཙན་རེད་ཟེར་མཁན། དེ་ག་ནང་བཞིན་དེང་སང་དམག་འཁྲུག་བརྒྱབ་སྟེ་ཨི་ཟི་རལ་འདྲ་ཆ་མཚོན་པ་ཡིན་ན་ཨི་ཟི་རལ་རྒྱལ་ཁབ་ངོས་ལེན་མི་བྱེད་མཁན་མང་པོ་ཞེ་དྲག་ཡོད། ཁ་ཆེ་རྒྱལ་ཁབ། གནས་སྟངས་དེ་ཚོ་ལ་ལྟ་ཡོང་དུས་ད་ང་རང་ཚོ་གི་ད་ལྟ་ཕན་ཆད་ལ་རྩ་བའི་གི་དམ་བཅའ་འདྲ་བོ་ཟིན་ཏེ་རྒྱལ་བ་རིན་པོ་ཆེ་བཀའ་སློབ་རིམ་པས་བྱས་ནས་མར་ཡོང་བ་དེ་ཚོ་གཞིར་བཞག་ཡིན་ན་ཨ་ནི་ད་ལྟའི་ཆ་ལ་ག་རེ་ལབ་དགོས་རེད་ཟེར། འོ་སྐད་ཆ་དྲི་སྟངས་རྡོག་ཙམ་ཞིག་དྲི་དགོས་རེད་མ་གཏོགས། ཐོབ་དུས་སྐབས་ལ་ག་རེ་ལབ་དགོས་རེད་ཟེར་ན་ཨ་ནི་མི་རེ་རེ་ག་རེ་རེ་ལབ་དགོས་རེད་བ། འོ་དེ་འདྲ་ཅིག་ཞུ་རྒྱུ་བ་ཡིན་ན་ད་བསམ་བློ་བཏང་ས་འདྲ་བོ་ཅིག་ཆགས་ཀྱི་མེད་འགྲོ་བསམ་སོང་། དེ་ནས་རྒད་པོ་ཁྱེད་ལ་ནན་བཤད་ཀྱི་དཔེ་ནང་བཞིན་མདོར་བསྡུས་ནས་ཡང་བསྐྱར་ཞུ་བ་ཡིན་ན། ང་ཚོས་ནོར་འཁྲུལ་ཡོང་ས་གི་སྒོ་འདྲ་བོ་ཆེ་ཤོས་དེ་ག་རེ་ཟེར་ན། ཡོད་དང་ཡིན་གྱི་ཁྱད་པར་དེ་མ་ཤེས་པ་དེ་རེད། ད་ལྟའི་ཆ་ལ་བོད་རང་བཙན་མེད་པ། བོད་རང་བཙན་ཤོར་བ། དེ་གི་རྒྱུ་མཚན་གྱིས་ནི་ད་ལྟའི་ཆ་ལ་བོད་རང་བཙན་མ་ཡིན། བོད་རང་བཙན་མ་རེད་ཟེར་བསྡད་ཡ་དང་བསམ་བསྡད་ཡ། དེ་ག་ནང་བཞིན་ད་ལྟའི་ཆ་ལ་བོད་རྒྱ་ནག་གི་ཆ་ཤས་རེད་ཟེར་གི་བསམ་ཚུལ་དང་སྐད་ཆ་དེ་ཚོ་དེ་ཡོང་གི་ཡོད་རེད་བསམ་འདུག་ད་ཡོད་དང་ཡིན་གྱི་ཁྱད་པར་དེ་དཔེའི་སྒོ་ནས་གསལ་བོར་བྱས་ཡོང་དུས། ཅ་ལག་གང་ཞིག་ངེད་ཀྱི་ལག་པ་ནས་མི་གཞན་པ་ཅིག་གིས་བཙན་དབང་གིས་འཕྲོག་སོང་བ། བཅོམ་སོང་བ། ངས་ཀྱང་ཤོར་སོང་བ་ཡིན་ན། ཅ་ལག་དེ་ཁོའི་ལག་པ་ལ་ཡོད་རེད་བ། ངའི་ལག་པ་ལ་ཡོད་མ་རེད། ངའི་ལག་པ་ནས་ཤོར་སོང་བ་རེད། རེད་དེ། ཅ་ལག་དེ་སུའི་རེད་ཟེར་ན་དེ་ང་གི་རེད་ཟེར་དགོས་རེད་བ། དེ་དང་འདྲ་བོ་གཅིག་རེད། ད་དུང་ང་ཚོ་ཞིབ་ཕྲ་སོང་བ་ཡིན་ན་ད་ལྟའི་གནས་སྐབས་སུ་ང་གི་ཡིན་ན། ང་གི་ཡིན་ལབ་བསྡད་ཀྱི་དངོས་པོ་དེ་ད་ལྟའི་ཆ་ལ་ཡོད་ཀྱི་དགོས་ཡོད་མ་རེད། ང་ཚོ་གཏན་ཚིགས་ཟེར་ད་ཁྱོད་ཚོ་གི་དེ་ཆོས་ཕྱོགས་འདྲ་ཅིག་བསམ་བློ་འཁོར་ཡག་གི་ཉེན་ཁ་འདུག་ཁྲིམས་ལུགས་ཀྱི་ངོས་ནས་འཇིག་རྟེན་མི་ཆོས་ཁྲིམས་ལུགས་ཀྱི་ངོས་ནས་བལྟས་ཡ་ཡིན་ན་ངས་དཔེ་ཅིག་བཤད་དགོས། ངེད་ཀྱི་གཡག་དེ་རྐུན་མ་ཅིག་གིས་འཕྲོག་སོང་བ་རེད། དེ་ཡང་བཙན་དབང་གིས་འཕྲོག་སོང་བ་རེད། ད་ལྟའི་ཆ་ལ་གཡག་དེ་ཡོད་རེད་པས་ཟེར་ན་ཡོད་མ་རེད། ཁོ་ན་ནིང་ནས་ཤི་ཚར་བ། ཡིན་ན་ཡང་ད་ལོ་ཁྲིམས་ཁང་ལ་འགྲོ་བའི་སྐབས་སུ་གཡག་དེ་སུའི་རེད། གཡག་བདག་པོ་སུ་རེད་ཟེར་ན་ང་ཡིན་ཟེར་གི་རེད་བ། གཡག་དེ་ངའི་ཡིན་ཟེར་གི་རེད། གནའ་སྔ་མོ་འདྲ་བོ་ཡིན་ན་གཡག་གི་བདག་པོ་སུ་ཡིན་མིན་ལ་བལྟོས་ནས་དེ་འཇལ་དེ་ཆེ་ཆུང་ཡོད་རེད། ད་གཡག་གི་བདག་པོ་དེ་བླ་མ་འདྲ་བོ་ཡིན་ན་ནི་ལྡབ་10འཇལ་དགོས་རེད་ཟེར་བ་འདྲ་བོ། དེ་ནས་ཅིག་དཔོན་པོ་འདྲ་བོ་ཡིན་ན་ལྔ་འཇལ་དགོས་རེད་ཟེར་བ་འདྲ་བོ་དེ་འདྲ་ཡོད་རེད། ད་དེ་འདྲ་མིན་ན་ཡང་གང་ལྟར་གཡག་གི་རིན་པ་དེ་ཚོ་ལོག་དགོས་རེད། གཡག་གི་རིན་པ་དེ་ང་ལ་ལོག་པའི་གི་ཉིན་མོ་དེ་ནས་བཟུང་སྟེ། ཨ་ནི་གཡག་དེ་ངའི་ཆགས་ཀྱི་ཡོད་མ་རེད། ག་རེ་ཟེར་ན་གཡག་དེ་རིན་པ་དེ་འཇལ་མ་འཇལ་ཚར་བ། ཡང་ན་ངས་ཁྱོད་རང་ལ་སྙིང་རྗེ་འདྲ་བོ་ཅིག་གི་ཐོག་ནས་ད་ཁྱོད་རང་འོས་དང་རྐུ་མ་བརྒྱབ་པ་རེད། ཨ་ནི་ཁྱོད་རང་གིས་བྱས་ཤོག་ད་ང་ལ་མི་དགོས་ཟེར་ནས་སོ་སོའི་གི་ཡིད་ཀྱི་ཐོག་ནས་ཀྱང་ཁོ་ད་རང་བློས་གཏོང་ངག་གི་ཐོག་ནས་ཀྱང་ཚིག་ཐག་ཆོད་པས་ད་ཁྱོད་རང་གིས་བྱས་ཟེར་ལབ་པ་ཡིན་ན་དེ་འགྲོ་སྟངས་གཅིག་རེད། ད་དེ་འདྲའི་ཅིག་གི་བར་དུ་ལ་གཡག་དེ་ད་ལྟའི་ཆ་ལ་ཡོད་ཀྱང་མེད་ཀྱང་རུང་། གཡག་གི་བདག་པོ་དེ་ནི་ང་ཆགས་བསྡད་ཡོད་རེད། ད་ནི་ང་ཚོ་བོད་ཀྱི་བདག་དབང་ཟེར་ཅིག་ཞིག་བཤད་ཀྱི་འདུག་དངོས་གནས་ཀྱི་རྒྱལ་སྤྱིའི་གི་ཁྲིམས་དང་འདི་ཚོ་ནང་ལོགས་དེ་སྔོན་གྱི་ང་ཚོའི་བོད་ཀྱི་ཅིག་རྒྱལ་སྤྱིའི་གི་ཐོག་ལ་ད་ཡིག་ཆ་མང་པོ་བཞག་ཡོད་རེད་བ། དེ་ཚོ་ནང་ལོགས་བལྟས་ཡ་ཡིན་ན་གཙོ་ཆེ་ཤོས་དེ་བདག་དབང་ཟེར་དེ་ཁ་ལ་བཤད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་དེ་དེ་རེད། ད་གཡག་དེ་གི་བདག་དབང་སུར་ཡོད་དམ་མེད་ཟེར་སྐད་ཆ་དེ་རེད། དེ་ཡིན་དུས་ད་མདོར་ཚུར་བརྗོད་པ་ཡིན་ན། ད་ལྟའི་ཆ་ལ་ང་གི་ཡིན་ན་ཡང་ད་ལྟའི་ཆ་ལ་ང་ལ་ཡོད་དགོས་མི་འདུག་འོ་དེ་འདྲའི་གི་ད་དཔེ་མཚོན་མང་པོ་འདུག་དེ་ནས་གཉིས་པ་དེ་ག་རེ་ཟེར་ན། ད་ལྟའི་ཆ་ལ་བོད་དེ་རང་བཙན་མ་ཡིན་པ་དང་། ད་ལྟའི་ཆ་ལ་བོད་དེ་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་པ་ཡིན་ན། ད་ལྟའི་ཆ་ལ་བཙན་བྱོལ་བོད་གཞུང་དེ་ལོ་རྒྱུས་ཀྱི་ཐོག་ལ་རང་བཙན་ཡིན་བསྡད་པའི་རྒྱལ་ཁབ་དེ་གི་ཁྲིམས་མཐུན་གྱི་གཞུང་དེ་འགྲེལ་བཤད་རྒྱག་ཁག་པོ་ཆགས་ཀྱི་ཡོད་རེད། དེ་ནས་གཞན་པ་གཅིག་ག་རེ་ཟེར་ན། ད་ལྟ་ང་ཚོ་གསུམ་བཅུ་དུས་དྲན་ལ་སོགས་པའི་སྐད་འབོད་ཀྱི་སྐབས་སུ། བོད་ཀྱི་བདག་པོ་བོད་མི་ཡིན། བོད་རང་བཙན་གཙང་མ་ཡིན་ཟེར་ཡ་གི་འབོད་སྒྲ་བྱས་ཡོད་རེད་བ། དེ་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད། ཡིན་དང་ཡོད་དང་རེད་དང་མ་རེད་ཟེར་ཡ་བརྩི་ས་དེ་ད་ལྟའི་གི་དུས་དེ་དབང་འཛིན་པ་ཞིག་ནས་ཤེས་ཀྱི་ཡོད་རེད་ཟེར་ནས་གོང་དུ་ཞུས་ཚར་ཡིན་བསམ་སོང་། བྱས་ཙང་དེ་བྱེད་དུས། ང་ཚོ་བདེན་པ་རྩོད་ཀྱི་ཡོད། བདེན་པ་བཤད་ཀྱི་ཡོད་ཟེར་ཡོང་དུས་ད་ལྟའི་ཆ་ལ་རང་བཙན་མ་ཡིན་ན། ཨ་ནི་རང་བཙན་ཡིན་ཟེར་གི་སྐད་ཆ་དེ་ཏག་ཏག་བསྡད་ཀྱི་མི་འདུག་བ། དེ་ནས་གནས་སྟངས་གཞན་པ་ཅིག་ག་ཡོད་རེད་ཟེར་ན། ད་ལྟ་རྒྱ་ནག་གིས་ང་ཚོ་ལ་རྩོད་བསྡད་ཡ་དེ་ག་རེད་ཟེར་ན། ལོ་རྒྱུས་ཀྱི་ཐོག་ལ་བོད་དེ་རྒྱ་ནག་གི་ཆ་ཤས་རེད། ལོ་རྒྱུས་ཀྱི་ཐོག་ལ་བོད་རང་བཙན་མ་རེད། བྱས་ཙང་ཨ་ནི་བོད་ཀྱི་བདག་དབང་དེ་རྒྱ་ནག་ལ་ཡོད་པ། བོད་དང་འབྲེལ་བའི་སྐད་ཆ་བཤད་པ་ཡིན་ན་དེ་རྒྱ་ནག་གི་ནང་སྲིད་ལ་ཐེ་བྱུས་བྱས་པ་ཅིག་ཆགས་ཀྱི་ཡོད་པ། འོ་དེ་འདྲའི་གི་ཐོག་ནས་འགྲེལ་བཤད་ཅིག་རྒྱག་གི་ཡོད་རེད་མ་གཏོགས་པས། ད་ལྟའི་ཆ་ལ་བོད་དེ་ཁོ་རང་ཚོ་གི་ལག་པ་ནང་ཡོད་རེད་བ། བོད་བཙན་བཟུང་བྱས་པ་རེད་བ། དེ་གི་རྒྱུ་མཚན་གྱིས་བོད་རྒྱ་ནག་གི་ཆ་ཤས་ཡིན་ཟེར་རྒྱ་ནག་ཁོ་རང་ཚོ་གི་ལབ་ཡོད་མ་རེད། ད་ལྟ་ཕན་ཆད་ལ་དེ་གི་རྩོད་པ་དེ་ད་གླེང་སློང་དེ་ཕལ་ཆེར་རྒྱ་ནག་ངོས་ནས་བྱས་པ་ཅིག་ངས་མཐོང་མ་སོང་། ད་ལྟའི་ཆ་ལ་བཤད་ཡོང་དུས་ད་ལྟའི་ཆ་ལ་བོད་དེ་དཔེ་བདེ་སྐྱིད་ཡིན། ཡར་རྒྱས་ཡིན། ཕུན་སུམ་ཚོགས་པ་ཡིན། དེ་བཤད་ཡོད་མ་གཏོགས། 59འམ་ཡང་ན49ཚུན་ཆོད་ཀྱི་གནས་བབ་དེ་བེད་སྤྱད་ནས་ནི་བོད་རྒྱ་ནག་གི་ཆ་ཤས་ཡིན་ཟེར་ཡ་དང་། ད་ལྟའི་ཆ་ལ་བོད་རྒྱ་ནག་ཆ་ཤས་ཡིན་ཟེར་ཡ་དེ་འདྲའི་གི་ཁྱད་པར་བཞག་མ་བཞག་གི་སྐད་ཆ་དེ་རྒྱ་ནག་གི་ད་ལྟ་ཕན་ཆད་ལ་བཤད་ཀྱི་ཡོད་མ་རེད། ད་མ་འོངས་པ་ལ་བཤད་སྲིད་པ་རེད། འདས་པའི་ལོ་རྒྱུས་ཀྱི་ཐོག་ལ་བོད་རང་བཙན་མ་ཡིན་པ་དང་རྒྱ་ནག་གི་ཆ་ཤས་ཡིན་པ་དེ་ཚོ་དེ་སྒྲུབ་ཁག་པོ་ཆགས། དེང་སང་འཕྲུལ་རིག་དང་ཚན་རིག་ཡར་རྒྱས་འགྲོ་ནས་ད་དེ་ཚོ་དབྱེ་གསེས་བྱེད་ཡ། ལོ་རྒྱུས་ཡིག་ཚགས་བརྒྱ་ཕྲག་ཁྲི་ཕྲག་ཡོད་པ་ཡིན་ན་ཡང་ད་སྐར་མ་ཁ་ཤས་ནང་ལ་དབྱེ་གསེས་བྱེད་ཐུབ་ཡ་གི་ཚན་རིག་དེ་ཚོ་ཡར་རྒྱས་འགྲོ་གི་ཡོད་རེད་བ། ད་ནང་བཞིན་གྱི་སྐད་ཡིན་ན་བདེན་རྫུན་གྱི་དབྱེ་བ་ཕྱེ་ཡ་གི་ལག་རྩལ་དེ་གི་ཡར་རྒྱས་འགྲོ་གི་ཡོད་རེད། ད་དེ་སྔོན་ཡིན་ན་ཡང་ཡིན་ཀྲང་ལ་སོགས་པ་གི་ད་ལོ་རྒྱུས་ཡིག་ཆ་མང་པོ་རྫུན་བཟོ་བྱེད་ཡ་ད་སྦས་སྐུང་བྱེད་ཡ་ད་མང་པོ་བྱེད་ཤེས་ཟེར་གི་ཡོད་རེད་བ། ལྷག་པར་དེང་སང་གི་ད་དེབ་གསར་པ་དེ་ཚོ་བོད་རྒྱ་ནག་གི་ཆ་ཤས་ནང་ཡང་རེད་མི་འདུག་ཟེར་རྒྱ་ཁོ་རང་ཚོ་མང་པོ་བཏོན་ཡོང་དུས། ད་ད་ལྟ་ཕན་ཆད་རྒྱ་ནག་གི་ལོ་རྒྱུས་ཀྱི་ཐོག་གི་གནས་བབ་དེ་བེད་སྤྱད་ནས་བོད་རྒྱ་ནག་གི་ཆ་ཤས་ཡིན་པ་བདག་དབང་ཡོད་པ་བཤད་བསྡད་ཡ་དེ་མཚམས་བཞག་ནས། ད་དངོས་གནས་49ནས་ཁོ་བཙན་འཛུལ་བྱས་ནས་བཙན་དབང་གིས་ཁོ་ཚོ་ལག་པ་ལ་ཡོད་པའི་གནས་བབ་དེ་བེད་སྤྱད་ནས་ད་ལྟ་རྒྱུན་རིང་པོ་འགྲོ་ཡོང་བ་རེད་བ། ད་ལོ་100ཙམ་ཕྱིན་པ་ཡིན་ན། ཨ་ནི་ད་ག་རང་གི་གོ་མ་རྒྱ་ནག་གི་ཆ་ཤས་འགྲོ་ཡ་བྱེད། དེ་ཡིན་དུས་ད་སྐད་ཆ་འདི་ཚོ་དེ་ཞེ་དྲག་གི་ཆེན་པོ་རེད་བ། སྐད་ཆ་བཤད་མཁན་སུ་ཡིན་ན་དེ་སྒེར་གྱི་གི་དོན་དག་རང་ཆགས་ཀྱི་ཡོད་མ་རེད་བ། རྒྱལ་ཁབ་དང་མི་རིགས་དང་། འབྱུང་འགྱུར་གྱི་དུས་ཡུན་རིང་པོ་དང་མི་ཐོག་མང་པོ་དང་འབྲེལ་བ་ཆགས་ཀྱི་ཡོད་ཡིན་དུས། ཏོག་ཙམ་གནད་འགག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ད་ངས་རྗེས་སེམས་བསམ་པའི་གི་ནང་ལོགས་ནས་ཏོག་ཙམ་གལ་ཆེན་པོ་འདྲ་ཚོར་བསྡད་པ་དེ་ཚོ་དེ་ཞུ་བ་རེད། ད་ཞུ་བ་དེ་སོ་སོའི་བསམ་ཚུལ་ཡིན་ཙང་མཐའ་གཅིག་ཏུ་ཡིན་དགོས་དེ་འདྲའི་ངེས་པ་ད་ཡོད་མ་རེད་དེ། ད་ང་རང་གི་ངོས་ནས་བསམ་བློ་ག་འདྲས་དང་དཔྱད་པ་ག་འདྲས་བརྒྱབ་པ་ཡིན་ན། ད་དཔེ་ཆ་བ་ཡིན་ན་རིག་པའི་ཟིན་མཚམས་ཟེར་ཡ་ཅིག་ཡོད་རེད། གང་ལྟར་འགྲོ་སྟངས་འདྲ་བོ་དང་བཤད་སྟངས་འདྲ་བོ་དེ་ཏོག་ཙམ་ཅིག་བྱེད་དགོས་ཡ། རྒྱལ་བ་རིན་པོ་ཆེ་གིས་ལུང་དྲངས་ཡོད་པ་དེ་ཚོ་ཡིན་ན་ཡང་། ཚིག་གི་ཐོག་ནས་ཡིན་ན་རེད། དོན་གྱི་ཐོག་ནས་ཡིན་ན་ཡང་རེད། ཅིག་ལྟ་སྟངས་འདྲ་བོ་ཅིག་མ་ངས་འགྲེལ་བཤད་རྒྱབ་ཡོད་བསམ་པ་འདྲ་བོ་ཅིག་ཡོད། ཡིན་ན་ཡང་ད་སོ་སོའི་ནོར་བ་དེ་སོ་སོས་ཧ་གོ་གི་མ་རེད་བ། གང་ལྟར་དེ་ངས་རྩོད་ལེན་བྱེད་ས་གི་གཞི་མ་ཡིན་པ། ཁྱེད་རྣམ་པས་དྲི་བ་དྲིས་པ་ཡིན་ན་ཡང་ང་གི་ལན་ཕུལ་ཐུབ་ཀྱི་མ་རེད། འདི་སོ་སོས་སོ་སོ་གི་ད་དགོངས་པ་བཞེས་ཡ་ས་འདྲ་བོ་ཅིག་ཆགས་ཀྱི་རེད་བསམ་འདུག་ད་མང་པོ་ཆགས་འགྲོ་གི་ས་རེད། ནི་དེ་འདྲ་འདྲ་བོ་ཅིག་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།